བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་6་དང་། ཕྱི་ལོ་2017་ལོའི་ཟླ་བ་2་པའི་ཚེས་པ་2་གཟའ་ཕུར་བུ་དང་། ལས་རིམ་འདིའི་ནང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་15་པས་བུད་མེད་ཀྱི་ནུས་སྟོབས་སྤེལ་བའི་སྲིད་བྱུས་ཡོངས་བསྒྲགས་གནང་ཡོད་པ་རེད། ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་2017་ལོའི་ཚོགས་འདུ་དང་པོ་དེ་བསྡུ་སྐོང་གནང་འདུག་ཊྲམཕ་སྲིད་གཞུང་ནས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུ་རེད་འདུག་ཐེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རེ་ཌི་ལིམ་ལགས་ཀྱིས་དབུས་བོད་དོན་རྒྱབ་སྐྱོར་བ་མི་གྲངས་30་ཡིས་རྒྱལ་ས་ཐའེ་པེ་ནང་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་ལས་འགུལ་ཞིག་སྤེལ་གནང་འདུག་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་གཟའ་ཕུར་བུ་ཉིན་བཞུགས་སྒར་ནས་ཆིབས་ཞལ་བསྒྱུར་བ་དང་། ཐེངས་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། དེ་ནས་བི་ཇེ་ཝ་ར་དང་ཧའེ་དྲ་བཱད་བཅས་སུ་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་ཐོག་མར་རྒྱལ་ས་ལྡི་ལིར་ཉིན་གྲངས་དྲུག་གི་རིང་ལ་བི་དྱ་ལོག་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཏལ་ཀ་ཏོ་ར་རྩེད་ར་ཆེན་མོའི་ནང་དེང་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་གནའ་བོའི་རྒྱ་གར་སྲོལ་རྒྱུན་གྱི་ལེགས་བཤད་སླར་གསོ་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་ཀྱིས་མཚོན། སློབ་ཕྲུག་དང་ཆེད་ལས་མི་སྣར་བཀའ་སློབ་སོགས་ཚེས་པ་3་ནས་8་བར་དུ་ལྡི་ལིར་ཉིན་གྲངས་དྲུག་གི་རིང་ལ་མཛད་འཆར་ཡོད་པ་དང་། དེ་ནས་རྒྱ་གར་ལྷོ་ཕྱོགས་ཨན་དྷར་པར་དེཤ་མངའ་སྡེར་ཆིབས་ཞལ་བསྒྱུར་ནས། ཁུལ་དེའི་གྲོང་ཁྱེར་བི་ཇེ་ཝ་ར་ནང་ཉིན་གྲངས་གཅིག་དང་། དེ་ནས་ཧའེ་དྲ་བཱད་གྲོང་ཁྱེར་ནང་དུ། རྒྱ་གར་རྒྱལ་ཡོངས་སྐོར་སྲུང་བའི་སྦྱོང་བརྡར་བསྟི་གནས་ཁང་དུ་བཀའ་སློབ་སྩལ་རྒྱུ་མཛད་འཆར་བཅས་ཡོད་པ་རེད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་དུ་ཚེས་པ་13་ཉིན་ཞབས་སོར་འཁོད་རྒྱུ་རེད་འདུག་ད་རིང་གཟའ་ཕུར་བུ་ཉིན་མོ་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་ཀྱིས། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས། བོད་མིའི་ཆབ་སྲིད་བརྩིས་པའི་སྤྱི་ཚོགས་ཀྱི་བྱ་གཞག་ཚང་མའི་ཐོག་བུད་མེད་ཀྱི་ནུས་པ་འགན་འཁུར་མཉམ་སྤུངས་ཐུབ་པའི་ཁོར་ཡུག་ཞིག་བསྐྲུན་ཆེད་དུ་དམིགས་ནས། བུད་མེད་ནུས་སྟོབས་སྤེལ་བའི་སྲིད་བྱུས་སྔོན་མ་ཡོད་བཞིན་པ་དེར་དུས་བསྟུན་བསྐྱར་ཞིབ་གནང་འོས་གནང་སྟེ། ད་ལན་གཏན་འབེབས་ཟིན་པའི་ཡོངས་གྲགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚོགས་ནང་བུད་མེད་འགོ་ཁྲིད་གང་མང་ཐོན་ཐབས་ཐོག་ལ་འབད་བརྩོན་གནང་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན། བཀའ་ཤག་ནས་དབུས་ས་གཉིས་སུ་འཛིན་སྐྱོང་ལས་དོན་དང་ཤེས་ཡོན་འཕྲོད་བསྟེན་སོགས་སྤྱི་ཚོགས་ཀྱི་སྡེ་ཁག་འདྲ་མིན་ཐོག་བུད་མེད་ཀྱི་ཆ་ཤས་རྒྱ་ཆེ་ལེན་ཐབས་ཐོག་མཐུན་འགྱུར་སྦྱར་དང་སྦྱོར་བཞིན་ཡོད་པ་དང་། ལྷག་པར་དུ་མི་རབས་གསར་པ་སྐྱེད་སྲིང་དང་འབྲེལ་བའི་ཤེས་ཡོན་གྱི་སྡེ་ཚན་གལ་འགངས་ཆེ་ཤོས་ཤིག་ཏུ་བརྩི་བཞིན་པ། དམའ་རིམ་སློབ་གྲྭའི་ནང་དགེ་རྒན་ལས་བྱེད་བུད་མེད་བསྐོ་གཞག་གཙོ་འདོན་གནང་གི་ཡོད་པ་གསུངས་པ་དང་འབྲེལ། བུད་མེད་སྤྱི་དང་ལྷག་པར་དུ་སློབ་གྲྭ་སོགས་ཀྱི་ནང་དུ་སློབ་ཕྲུག་བུ་མོ་ཚོར་བཙན་གཡེམ་སོགས་ཀྱི་ཚབས་ཆེའི་གནས་ཚུལ་དེ་འདྲ་བྱུང་ཚེ། ས་གནས་ཀྱི་ཁྲིམས་སྒྲིག་ལྟར་ཉེན་རྟོག་པར་རྩིས་སྤྲོད་བྱ་རྒྱུ་ལས་བཟོད་སྒོམ་བྱེད་ཐབས་རྩ་བ་ནས་མེད་པ་ནན་བརྗོད་གནང་ཡོད་པ་རེད། དམའ་རིམ་སློབ་གྲྭ་ནང་ལ་ཨ་ནི་སློབ་ཁྲིད་བྱེད་མཁན་དེ་ཆེད་དུ་མངགས་ནས་བུད་མེད་དགེ་རྒན་ཚོ་ལ་དམིགས་བསལ་གྱི་གོ་སྐབས་ཕུལ་བཞག་ཡོད་རེད། ཡང་འགའ་ཤས་ཀྱིས་ནུབ་ཕྱོགས་ཟེར་ནའི་རེད། ཕྱིས་ནས་དགོངས་པ་བཞེས་སྟངས་ལ་དམའ་རིམ་སློབ་གྲྭ་ཟེར་དུས་སྒང་ལ་ད་འཛིན་གྲྭ་དམའ་ཤོས་དེ་རེད། འདི་ལ་བུད་མེད་ལ་གོ་སྐབས་སྤྲད་ཡོད་ཟེར་དུས་སྒང་ལ་ད་ཡང་འདི་གོ་སྐབས་རེད་པས་མ་རེད་པས་ཟེར་བྱས་གོ་གནས་མ་ཐེབས་པའི་ཆེད་དུ་གསལ་བཤད་ཞུ་ཡ་ལ། ཨ་ནི་ཤེས་ཡོན་སྲིད་བྱུས་དགོངས་དོན། ད་ག་ནང་བཞིན་ཉེ་བའི་ཆ་ནས་ཤེས་རིག་ལས་ཁུངས་ནས་Early Grade Reading ཟེར་ཡོང་དུས་སྒང་ལ་དམའ་རིམ་སློབ་གྲྭ་འདི་ཡི་འཛིན་གྲྭ་འདི་གལ་ཆེ་ཤོས་རེད་ཤག་ཤེས་ཡོན་ལ། འདི་དུས་སྐབས་ལ་སློབ་ཕྲུག་ཨ་ནི་ཤེས་ཡོན་ཡར་རྒྱས་འགྲོ་དང་མ་འགྲོ་དམའ་རིམ་སློབ་གྲྭ་སྒང་ཐག་གཅོད་འགྲོ་གི་འདུག་འདི་སོང་ཙང་དམའ་རིམ་སློབ་གྲྭ་འདི་གལ་ཆེ་ཤོས་ཡིན་ཙང་Early Grade Reading འདི་གལ་ཆེ་ཤོས་ཡིན་ཙང་འདི་ལ་ང་ཚོས་ནུས་པ་ཆེ་ཤོས་སྤུངས་དགོས་ཀྱི་འདུག་ཞེས་བྱས་ཤེས་རིག་ལས་ཁུངས་ནས་ལས་འཆར་གལ་ཆེ་ཤོས་འདི་ད་དམའ་རིམ་སློབ་གྲྭ་ནང་ལ་འབད་བརྩོན་བྱས་དེ་རེད། དེ་ནས་དམིགས་བསལ་གྱི་ད་བུད་མེད་ལ་བཙན་དབང་དང་རྩུབ་སྤྱོད་རིགས་ལ་འགོག་ཐབས་ལ་ག་རེ་བྱེད་དགོས་འདུག་ཞེས་ད་འདི་ཁ་གསལ་ཙམ་ཡོད་རེད། ད་ཚང་མས་མཁྱེན་གྱི་ཡོད་རེད། ཉེ་བའི་ཆ་ནས་ང་ཚོའི་སྤྱི་ཚོགས་ནང་ལ་གཞིས་ཆགས་ནང་ལ་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། སློབ་གྲྭ་ཁག་ལ་ཡིན་པས་ན་ཧ་ལས་པའི་བློ་ཕམ་པའི་གནས་ཚུལ་དེ་འདྲ་ཡོང་བསྡད་དུས་སྐབས་ད་འདི་རྩ་བ་ཉིད་ནས་ཁས་ལེན་ཐུབ་ཡ་ཡོད་མ་རེད། གང་ཟེར་ན། ཕ་མ་ཚོ་གི་ཡིད་ཆེས་བློས་འགེལ་བྱས་བྱས་སོ་སོ་གི་རྩ་ཆེ་བའི་སྤུ་གུ་སློབ་གྲྭ་ལ་བཏང་བྱས་ཁོ་རང་ལ་ཤེས་ཡོན་གནང་རོགས་གནང་། ཁོ་རང་ལ་བུད་མེད་ ཚད་དང་ལྡན་པ་ཅིག་བཟོ་རོགས་གནང་། ཁོ་རང་མ་འོངས་སོན་རྩ་དེ་འགོ་ཁྲིད་ཡོད་པ་བཟོ་རོགས་གནང་བྱས་བྱས་ཡིད་ཆེས་བློས་འགེལ་བྱས་བྱས་སློབ་གྲྭ་བཅོལ་ཡོང་དུས་སྒང་ལ་སློབ་གྲྭའི་ནང་ལ་དགེ་རྒན་དང་ལས་བྱེད་ཀྱིས་ཨ་ནི་བུད་མེད་སློབ་ཕྲུག་རང་རེད། སྤུ་གུ་རང་རེད། འདི་གས་ལ་བཙན་དབང་བཏང་དང་ཨ་ནི་རྩུབ་སྤྱོད་རིགས་གནང་ཡ་དེ་རྩ་བ་ཉིད་ནས་འགྲིག་མ་རེད། འདི་གའི་གནས་ཚུལ་བྱུང་བ་ཡིན་པ་ཡིན་ན་སྦས་གསང་བྱེད་དགོས་ཡ་ཡོད་མ་རེད། དེ་འཕྲལ་དུ་རྒྱ་གར་གྱི་ཁྲིམས་ལ་གཏུགས་བྱས་རྩིས་སྤྲད་ཡ་རང་རེད་བྱས་བྱས་དེ་སྔ་ཡང་ཞུས་ཡོད་ལ། ད་ད་ལན་དེ་ང་ཚོའི་སྲིད་བྱུས་ནང་ལ་ཁ་གསལ་པོ་བཏོན་བཞག་ཡོད། དེ་བཞིན་སྲིད་སྐྱོང་མཆོག་གིས་ཕྱི་ལོ་2008ལོར་བཀའ་ཤག་ནས་བུད་མེད་ནུས་སྟོབས་སྤེལ་བའི་སྲིད་བྱུས་གཏན་འབེབས་ཀྱིས་ལས་གཞི་སྣ་མང་ཞིག་སྤེལ་ཡོད་པ་དང་། བཀའ་ཤག་སྐབས་14དང་15པའི་ངོས་ནས་ཀྱང་ལོ་མང་རིང་ནས་སྲིད་བྱུས་དེ་དང་འབྲེལ་ཉམས་ཞིབ་དང་དེ་སྙན་ཐོ་གཞིར་བཞག་ཐོག་བསྐྱར་ཞིབ་གནང་བའི་བརྒྱུད་རིམ་ངོ་སྤྲོད་གནང་བ་དང་འབྲེལ། བསྐྱར་ཞིབ་གནང་བའི་སྲིད་བྱུས་གཏན་འབེབས་ལག་བསྟར་དེ་སྔ་གནང་མ་ཐུབ་པའི་རྒྱུ་མཚན་གང་ཡིན་འགྲེལ་བརྗོད་གནང་ཡོད་པ་རེད། ཨ་ནི་བཀའ་ཤག་སྐབས་14པའི་སྐབས་རང་ལ་ད་དེ་བུད་མེད་ནུས་སྟོབས་སྤེལ་ཡག་གི་སྲིད་བྱུས་གཏན་འབེབས་བྱས་ན་བྱས་བྱས་བཀའ་བསྡུར་བྱུང་བ་རེད། ད་ཡང་འོས་བསྡུ་སྐབས་མཚམས་སླེབས་ཡོང་དུས་སྐབས་ལ་ད་ཡང་བཀའ་ཤག་སྐབས་14ཐག་གཅོད་ག་རེ་བྱས་པ་རེད་ཟེར་ན། ཨ་ནི་འོས་བསྡུ་སྐབས་མཚམས་ལ་ཨ་ནི་སྲིད་བྱུས་ཡིན་ནའི་རེད། ལས་འཆར་ཆེ་ཁག་ཁག་འདི་གས་ཨ་ནི་མ་བྱས་ན་བྱས་བྱས་ཐག་གཅོད་བྱས་པ་གཞིར་བཟུང་། འདི་ཡིས་བཀའ་ཤག་སྐབས་14པའི་སྐབས་ལ་ཨ་ནི་བུད་མེད་ནུས་སྟོབས་སྤེལ་ཡག་སྲིད་བྱུས་དེ་གཏན་འབེབས་གནང་མ་ཐུབ་པ་རེད། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་ཚེ་དབང་སྒྲོལ་མ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ངོས་ནས་བུད་མེད་ནུས་སྟོབས་སྤེལ་རྒྱུ་ཟེར་བ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། སྲིད་བྱུས་བསྐྱར་ཞིབ་དང་གཏན་འབེབས་ཀྱི་བརྒྱུད་རིམ་དེ་ག་ནང་བཞིན་སྲིད་བྱུས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་བཅས་པ་ངོ་སྤྲོད་གནང་གསལ། ཨ་ནི་བུད་མེད་ཀྱི་ནུས་སྟོབས་དེ་གོང་དུ་སྤེལ་ཡ། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡར་ཐོན་ཐུབ་ཡ། ཨ་ནི་ལྷག་པར་དུ་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཡ་དེ་འདྲའི་གི་དོན་དག་རེད་མ་གཏོགས། ཡང་ཅིག་ང་ཚོ་གི་རྒྱལ་ཁབ་གཞན་དང་ནང་བཞིན་ཅིག་ཐོབ་ཐང་རྩོད་གཞི་དང་དེ་འདྲའི་གི་ཐོག་ནས་རྩ་བ་རང་ནས་དགོངས་གཞི་དེ་དེ་འདྲ་རྩ་བ་རང་ནས་མ་རེད། དགོངས་གཞི་དེ་ནུས་སྟོབས་སྤེལ་ཡ་རང་གི་བུད་མེད་ཡིན་དུས་སྒང་ལ་ཅིག་འདྲ་འདྲ་ནང་ནས་མ་འདྲ་དང་སྤྱི་ཡོངས་དང་འདྲ་མཉམ་གྱི་ཐོག་ནས་ཐོན་ཐུབ་ཡ་དེ་དེ་འདྲའི་གི་དགོངས་གཞི་ཅིག་ཆེན་པོ་ཅིག་བཞེས་གནང་གི་འདུག་ཞུ་ཡ་ཡིན། ད་ལྟ་བསྐྱར་ཞིབ་གནང་དགོས་ཡ་དེ་གཞི་རྩའི་2008ལོ་ལ་སྲིད་བྱུས་དོན་ཚན་བརྒྱད་བྱས་ནས་གཏན་འབེབས་ཅིག་ཡོད་མུས་རེད། དེའི་སྒང་ལ་ཨ་ནི་བགྲོ་གླེང་དང་ལྷག་པར་དུ་ད་གཞིས་ཆགས་ཁག་ལ་ཅིག་གནས་སྟངས་གང་ཅིའི་ཆ་ནས་ཨ་ནི་ཞིབ་འཇུག་དང་བསྐྱར་ཞིབ་ཡང་ཞིབ་ཆ་ཚང་གནང་བྱས་སྙན་ཐོ་དེ་ཚོ་ཨ་ནི་དཔལ་ལྡན་བཀའ་ཤག་ལ་ཡང་ཕུལ་ཡོད་རེད། དེའི་ནང་ནས་ཨ་ནི་ལེའུ་སྡེ་ཚན་སོ་སོ་དབྱེ་གསལ་གྱི་ཐོག་ནས་ད་དགོས་མཁོ་གི་ཁོ་ཡར་རྒྱས་ལ་ཐབས་མེད་པ་སོང་ཙང་ཨ་ནི་དགེ་མཚན་ག་རེ་འདུག་སྐྱོན་གནད་ག་རེ་འདུག་དེའི་ཐོག་ལ་ད་ང་ཚོས་ཀྱི་ཐོག་མའི་འགྲོ་སྟངས་འདི་ག་ཡིན་ཟེར་ན། ད་ཅིག་CDAགི་ལས་བྱེད་ཀྱི་ཁོངས་ནས་ཨ་ནི་གནས་རིམ་དམག་གི་ནང་ནས་དགོངས་ཚུལ་གཅིག་བསྡུས་གནང་བ་རེད། ཨ་ནི་དེའི་རྗེས་ལ་དྲུང་གཞོན་གྱི་བར་དུ་གི་ཡང་བར་གྱི་བར་ལ་གནས་རིམ་གྱི་ཆ་ནས་ཡང་དགོངས་ཚུལ་གཅིག་བསྡུས་གནང་བ་རེད། ད་དེའི་གི་ནང་ནས་བསམ་ཚུལ་འདྲ་བ་དེ་ཡོད་པ་དེ་ཡང་གཅིག་མཚུངས་རེད། དེ་ཡང་མ་འདྲ་བ་ཡང་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ལྷག་པར་དུ་ད་མཐའ་མའི་དེ་ལ་ཨ་ནི་བཀའ་བློན་རྣམ་པ་དང་བོད་རིགས་བུད་མེད་ད་ལྟ་ང་ཚོའི་བུད་མེད་ཀྱི་བཀའ་བློན་དབུ་བཞུགས་དང་ཨ་ནི་དེ་ནང་སྲིད་ལས་ཁུངས་ནས་གཙོ་སྐྱོང་གི་ཐོག་ནས་ཨ་ནི་སྤྱི་འཐུས་ཀྱི་བུད་མེད་ཚོགས་ཞུགས་རྣམ་པ་ཡར་སྐད་བཏང་བྱས་དེའི་ཐོག་ལ་ཨ་ནི་དགོངས་ཚུལ་དེ་སྔའི་གི་དགོངས་ཚུལ་ག་རེ་བྱུང་ཡོད་པ་ལ་ཨ་ནི་བསྐྱར་ཞིབ་གནང་། དེའི་ཐོག་ལ་ད་ག་རེ་ག་འདུག་དེ་འདྲའི་གི་ཞེ་པོ་ཅིག་གོ་བསྡུར་ལྷུག་པོ་ཞེ་པོ་བྱུང་གནང་བ་རེད། དེའི་བྱུང་བ་དེའི་ཐོག་ལ་ཨ་ནི་ཡང་ཞིབ་གནང་བ་རེད། ད་འདི་ནས་ཀྱི་ཨ་ནི་ང་ཚོ་ད་ལྟ་བཀའ་ཤག་སྐབས་15པ་གི་དངོས་གནས་དྲང་གནས་ཀྱི་ད་བུད་མེད་སྒང་ལ་དགོངས་པ་ཆེ་བཞེས་གནང་ནས་ཨ་ནི་ད་དེའི་གི་ཐོག་ལ་ཟིན་བྲིས་ཀྱི་ཚོགས་ཆུང་ཅིག་བཙུགས་གནང་བྱས་ཨ་ནི་ཟིན་བྲིས་ད་ལྟ་ཚོགས་ཆུང་གི་ནང་ལ་སྤྱིར་བཏང་ང་ཚོ་ད་ལྟ་མི་བདུན་ཡོད་རེད། བདུན་གནང་བའི་ནང་ནས་ད་དགོངས་པ་བཞེས་སྟངས་དེ་རྩ་བའི་དྲུང་འཕར་བཞི། ཨ་ནི་ཟུང་དྲུང་གཅིག་ད་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་ད་ལྟ་བུད་མེད་ཀྱི་འབྲེལ་ཡོད་ལས་བྱེད་བྱས། ད་ནང་བཞིན་གྱི་གསར་དང་འབྲེལ་བའི་གི་ཨ་ནི་སྐུ་ངོ་སྐལ་རྡོར་ལགས་བཅས་འཛོམས་པའི་གི་ཨ་ནི་མི་གྲངས་བདུན་གྱིས་གྲུབ་པའི་གི་བསྐྱར་ཞིབ་ཚོགས་ཆུང་བཙུགས་གནང་སྟེ་ཨ་ནི་ད་ང་ཚོ་ཡར་སྙན་ཐོ་ཕུལ་བ་གཞིར་བཟུང་བྱས་དཔལ་ལྡན་བཀའ་ཤག་ནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་དགོངས་པ་ཆེ་བཞེས་ཀྱིས་དངོས་གནས་དུས་ཚོད་མང་པོ་བཏང་བྱས་ནས་གཏན་འབེབས་གྲུབ་པ་རེད། ཡིན་ནའི་ད་འདི་གཏན་འབེབས་གནང་ཕྱོགས་གཏན་འབེབས་གྲུབ་ནས་ད་ལག་བསྟར་གནང་ཕྱོགས་དེ་གལ་འགངས་ཆེ་ཤོས་ཅིག་ཡིན་པ་སོང་ཙང་ད་འདི་ལ་ཨ་ནི་ད་ལྟ་2017གྱི་སྤྱི་ཟླ་2པའི་ཚེས་21དང་22 23 ཉིན་གསུམ་གྱི་རིང་ལ་ཨ་ནི་ད་ལྟ་ཚོགས་ཆེན་ཅིག་བསྐྱངས་གནང་ཡ་རེད། ཨ་ནི་ཚོགས་ཆེན་དེའི་ཐོག་ལ་ཡ་ ཚོགས་བཅར་བ་དེ་ཨ་ནི་བུད་མེད་ས་གནས་56། ད་ག་ནང་བཞིན་གྱི་ཕྱི་རྒྱལ་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་ཡིན་པ་གཞུང་འབྲེལ་མ་ཡིན་པ་བུད་མེད་བཙུན་མ་ད་གང་ལྟར་མང་པོ་ཅིག་ཡར་ཆིབས་བསྒྱུར་གནང་ཅིང་དེའི་སྒང་ནས་ཨ་ནི་མང་ཚོགས་ནས་ཨ་ནི་བསམ་འཆར་བསྡུ་རུབ་བྱས་ནས་ཨ་ནི་ལག་བསྟར་གནང་ཕྱོགས་ཡང་ཨ་ནི་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་པ་དེ་ཡང་སྙན་ཐོ་ཕུལ་ཡ་རེད། སྲིད་བྱུས་ཀྱི་ནང་གསེས་དོན་ཚན་ཁག་བདུན་ཡོད་པ་དེ་དག་ནི་བུད་མེད་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་། ཤེས་ཡོན། འཕྲོད་བསྟེན། དཔལ་འབྱོར། འཛིན་སྐྱོང་དང་འགོ་ཁྲིད། སྤྱི་ཚོགས། བུད་མེད་ལ་བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་བཅས་ཡིན་པ་རེད། ཁ་སང་ཕྱི་ཟླ་2་པའི་ཚེས་པ་1་ཉིན་ཧྥ་རན་སི་རྒྱལ་ས་པེ་རིས་ནང་རྟེན་གཞི་བྱས་པའི་ཧྥ་རན་སི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པས་2017་ལོའི་ཚོགས་འདུ་དང་པོ་དེ་བསྡུ་སྐོང་གནང་ཡོད་པ་རེད། ཟླ་བ་སྔོན་མའི་ནང་སྦྲ་སིལ་ནང་ཡོ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འདི་ལོའི་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འདིའི་ཐོག་གྲོས་ཚོགས་གོང་མའི་འཐུས་མི་ལྔ། སྐུ་ཞབས་མི་ཤེལ་རེ་སིན་དང་ཨན་དྲེ་གྷ་ཏི་ལིན། ལྕམ་སྐུ་ཨེ་ནིག་བི་ལན། ཨེ་ལི་ཛ་བེད་ལེ་མིའུར། སྐུ་ཞབས་མི་ཤེལ་ཨེ་མིལ་བཅས་ཕེབས་བཞུགས་གནང་འདུག་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཧྥ་རན་སི་འབྲེལ་མཐུད་ལས་ཁང་གི་དྲུང་ཆེ་ཚེ་རིང་དོན་གྲུབ་ལགས་ཕེབས་བཞུགས་གནང་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ཚོགས་གཙོ་ཐུགས་འགན་དེ་སྐུ་ཞབས་མི་ཤེལ་རེ་སིན་དང་། ཚོགས་གཙོ་གཞོན་པའི་ཐུགས་འགན་དེ་སྐུ་ཞབས་ཨན་དྲེ་གྷ་ཏི་ལིན་གྱིས་བཞེས་བཞིན་པ་རེད། ད་རེས་ཀྱི་ཚོགས་འདུ་འདི་ནི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦྲ་སིལ་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་བའི་རྗེས། སྔ་ལོ་ཕྱི་ཟླ་9་པའི་ནང་ཚོགས་འདུ་སྐོང་ཚོགས་གནང་བའི་མཇུག་སྐྱོང་ལས་རིམ་ཞིག་ཡིན་པ་དང་། ཚོགས་འདུའི་དམིགས་ཡུལ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ནུས་ཤུགས་གོང་མཐོར་དང་། རྒྱལ་ཁབ་ཕྱི་ནང་གཉིས་སུ་སྡིངས་ཆ་དང་གོ་སྐབས་འདྲ་མིན་སྟེང་བོད་དོན་ལས་འགུལ་རྒྱ་སྐྱེད་གཏོང་ཐབས་ཆེད་དུ་ཡིན་པ་རེད། དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ་མ་འོངས་པར་ཡང་མུ་མཐུད་བོད་དོན་རྒྱབ་སྐྱོར་དང་སྦྲགས། བོད་དོན་དང་འབྲེལ་བའི་ལས་འགུལ་རིགས་རྒྱ་ཆེ་རུ་གཏོང་རྒྱུའི་འབོད་སྐུལ་ཞུས་པ་དང་། ལྷག་པར་དུ་ཡོ་རོབ་གྲོས་ཚོགས་སུ་སྔ་ལོའི་ཕྱི་ཟླ་12་པའི་ནང་བླ་རུང་ཆོས་ཁང་གནད་དོན་ཐོག་ལ་གྲོས་ཆོད་བཞག་ཐུབ་ཡོད་པ་ལྟར་ཧྥ་རན་སི་གྲོས་ཚོགས་གོང་མའི་ངོས་ནས་ཀྱང་དེ་མཚུངས་ཀྱི་གྲོས་ཆོད་འཇོག་ཐབས་ཡོང་བའི་འབོད་སྐུལ་ཞུས་འདུག་ཧྥ་རན་སི་གྲོས་ཚོགས་འཐུས་མི་དང་མི་མང་ཁྲོད་ལ་བོད་ཀྱི་གནད་དོན་སྐོར་དོ་སྣང་ཆེ་རུ་གཏོང་ཐབས་སུ། ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་བཞི་རིང་མིན་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་བཙན་བྱོལ་བོད་མིའི་འཚོ་བ་དང་གནས་སྟངས་སྐོར་དངོས་སུ་གཟིགས་ཞིབ་གནང་རྒྱུ་རེད་འདུག་ཡང་ཁ་སང་ཕྱི་ཟླ་2་པའི་ཚེས་པ་1་ཉིན་ཨ་མི་རི་ཀའི་ཚོང་པ་དང་འཕྲུལ་ལས་བྱ་དགོས་པ་ཞིག་ཡིན་པ། སྐུ་ཞབས་རེག་སི་ཊི་ལར་སན་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པར་བསྐོ་གཞག་གཏན་འབེབས་བྱུང་བ་དང་། དེ་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚན་པའི་གྲོས་ཚོགས་འཐུས་མི་རྣམ་པས་ཁོང་ལ་བོད་དོན་ཐོག་འབྱུང་འགྱུར་སྲིད་བྱུས་འཛིན་ཕྱོགས་སྐོར་ལ་དྲི་བ་ཕུལ་སྐབས། ཕྱི་སྲིད་དྲུང་ཆེ་ཁོང་ནས་བཟང་ཕྱོགས་ཀྱི་ལན་འདེབས་གནང་འདུག་ཁོང་གིས་བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཚོའི་ཐོག་ལ་འགན་འཁུར་བཞེས་རྒྱུ་ཡིན་གསུངས་པ་དང་། དེ་བཞིན་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཐུབ་རྒྱུར་མུ་མཐུད་འབད་བརྩོན་གནང་རྒྱུ་ཡིན་གསུངས་པ་དང་སྦྲགས། པེ་ཅིང་སྲིད་གཞུང་གིས་གཙོས་རྒྱལ་སྤྱིའི་སྲིད་གཞུང་ཁག་ལ། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མིའི་ངོ་བོ་སྲུང་སྐྱོབ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་ཉམས་རྒྱུན་འཛིན་ཡོང་རྒྱུར་མཐུན་འགྱུར་རོགས་རམ་གནང་དགོས་པའི་རེ་འདུན་ཡང་བཏོན་རྒྱུ་ཡིན་ཞེས་གསུངས་འདུག་ལྷག་པར་དུ་ཕྱི་སྲིད་དྲུང་ཆེ་མཆོག་ལ་འབྱུང་འགྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་མིན་ཐད་ལ་དྲི་བ་ཕུལ་སྐབས། ཁོང་གིས་ཁ་གསལ་པོས་མཇལ་འཕྲད་ཞུ་རྒྱུ་ཡིན་ཞེས་ལན་འདེབས་གནང་འདུག་ཡང་ཁ་སང་ཕྱི་ཟླ་2་པའི་ཚེས་པ་1་རེས་གཟའ་ལྷག་པའི་ལྷག་དཀར་ཉིན་མོ་ཐའེ་ཝན་ནང་ཐའེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་། ཐའེ་སྡོད་བོད་རིགས་ཚོགས་པ། ཐའེ་ཝན་བོད་ཀྱི་ས་གནས་གཞོན་ནུ་སོགས་གཞུང་འབྲེལ་མིན་པའི་ཚོགས་པ་ཁག་15་ཙམ་མཉམ་རུབ་སྒོ་ནས་ལག་གདང་སྦྲེལ་ནས་བོད་སྐྱོབ་ཅེས་པའི་འབོད་ཚིག་དང་བཅས། རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་རྐང་འཁོར་བཞོན་ཏེ་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་རྒྱུའི་སྔོན་འགྲོའི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདིའི་ནང་མི་གྲངས་30་མཉམ་ཞུགས་གནང་འདུག་པ་དང་། ལས་འགུལ་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀའི་ཐོག་ཐའེ་ཝན་228་ཞི་བདེ་དྲན་རྟེན་སྤྱི་གླིང་སྒོ་འགྲམ་ནས་འགོ་བཙུགས་ཏེ། ཆུ་ཚོད་10་པའི་ཐོག་ཐའེ་ཝན་རང་དབང་ཐང་ཆེན་མདུན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཚོགས་པ་འགོ་འཛུགས་གནང་མཁན་གྲས་ཡིན་པའི་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ལས་འགུལ་གོ་སྒྲིག་གནང་དགོས་པའི་དམིགས་ཡུལ་སོགས་ངོ་སྤྲོད་གནང་འདུག་དེ་བཞིན་ལས་འགུལ་ལ་མཉམ་ཞུགས་གནང་མཁན་ཐའེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་ལགས་ཀྱིས་གཙོས་ཐའེ་ཝན་བོད་དོན་རྒྱབ་སྐྱོར་བ་དང་། བོད་མིའི་སློབ་ཕྲུག་སོགས་ནས་གཏམ་བཤད་ཡང་གནང་ཡོད་པ་རེད། སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་ལགས་ཀྱིས་གསུང་བཤད་ཀྱི་གཙོ་བོར། ཐའེ་ཝན་ནི་རང་དབང་མང་གཙོའི་རྒྱལ་ཁབ་ཅིག་ཡིན་པས། དེང་སྐབས་རྒྱལ་སྤྱིའི་ཐོག་སྐྱབས་བཅོལ་བའི་གནས་བབ་ཐོག་དོ་སྣང་ཤུགས་ཆེ་བྱས་པའི་དུས་དང་མཉམ་དུ། གཞན་ལ་རོགས་པ་བྱེད་རྒྱུ་ཡིན་ཅེས་གསུངས་འདུག་གསར་འགོད་ལྷན་ཚོགས་གྲུབ་པའི་རྗེས་སུ་མུ་མཐུད་རྐང་འཁོར་སྐོར་སྐྱོད་གནང་ནས་རྒྱ་ནག་གི་དངུལ་ཁང་མདུན་དུ་འབྱོར་སྐབས། ལས་འགུལ་བ་ཚོས་སྐད་གསང་མཐོན་པོས་བོད་མིར་རང་དབང་སྤྲོད་དགོས་ཞེས་སོགས་པའི་འབོད་ཚིག་སྒྲོག་འདུག་ལས་འགུལ་གོ་སྒྲིག་གནང་མཁན་གྱིས་ངོ་སྤྲོད་གནང་བར་གཞིགས་ན། ཐའེ་ཝན་ནང་རྒྱ་ནག་གི་གཞུང་ཚབ་ཁང་མེད་ཙང་། རྒྱ་ནག་གི་དངུལ་ཁང་མདུན་དུ་འཛོམས་ནས་རྒྱ་ནག་གཞུང་གིས་ཤེས་རྟོགས་ཡོང་ཆེད་ཡིན་པ་ལས། རྒྱ་ནག་གི་དངུལ་ཁང་ལ་ངོ་རྒོལ་བྱས་པ་མིན་ཅེས་བརྗོད་འདུག། མཐའ་མ་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་ཡོང་ས་ཐེ་ཝན་101ཐོག་བརྩེགས་ཁང་ཆེན་མདུན་ཐང་དུ་འཛོམས་ཏེ། ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོས་གཏམ་བཤད་དང་དྲིལ་བསྒྲགས་ཡིག་ཆ་འགྲེམས་སྤེལ་སོགས་གནང་སྟེ། ཆུ་ཚོད་12ཐོག་ལས་འགུལ་མཇུག་སྒྲིལ་ཡོད་པ་རེད་འདུག། ལས་འགུལ་གོ་སྒྲིག་གནང་མཁན་གྱིས་ངོ་སྤྲོད་གནང་གསལ་ལ། ཐེངས་འདིའི་ལྷག་དཀར་ཉིན་མོ་ནས་བཟུང་། གསུམ་བཅུའི་དུས་དྲན་གོང་གི་ལྷག་དཀར་ནམ་ཡིན་ན་མུ་མཐུད་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་གནང་རྒྱུ་ཡིན་ཞེས་གསུངས་འདུག། ཐེངས་འདིའི་ཐེ་ཝན་གྱི་བརྙན་འཕྲིན་དང་ཚགས་ཤོག་ཆེ་ཁག་གི་གསར་འགོད་པས་དོ་སྣང་དང་། ལྷག་པར་དུ་ལས་འགུལ་བའི་བདེ་འཇགས་དང་གཞུང་ལམ་ཤར་གཏོང་ཡོང་ཆེད་ལས་འགུལ་འགོ་ནས་མཇུག་བར་དུ་ཐེ་ཝན་ཉེན་རྟོག་པས་གཞུང་འབྲེལ་ཐོག་ནས་རོགས་རམ་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་། YouTube་ནང་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལྷག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2143་གནམ་ལོའི་དཀྱུས་དང་རབ་གནས་མེ་སྤྲེལ་ལོའི་རྒྱ་ཟླ་བ་12པའི་ཚེས་7་ནས་ཚེས་14་བར་དང་ཕྱི་ལོ་2017་ཟླ་བ་2པའི་ཚེས་3་ནས་ཚེས་9་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་ཡི་ཡིན། ཟླ་བ་སྔ་མ་བོད་ཟླ་11པའི་ཚེས་1་གནམ་ལ་ཡོས། དེང་དུས་སྔ་དྲོའི་ཆུ་ཚོད་5་པ་ནས། ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་རབ་གནས་མེ་བྱ་ལོ་གསར་དུ་ཤར་བའི་ལོ་འགོ་ཁྲོལ་མ་ཡིན་པ་མ་ཟད། འདིའི་ཉིན་ནས་བཟུང་ལོ་ནག་ཀྱང་རྫོགས་ཟིན་པས་ལོ་ནག་གི་དོགས་པ་དང་རྣམ་རྟོག་སོགས་གང་ཡང་གནང་དགོས་རྒྱུ་མེད་པའི་དགོངས་འཇགས་ཡོང་བ་དང་། ལོ་རྟགས་བྱ་ལོང་བ་རྣམས་ཀྱི་རང་སྐལ་ཀྱང་འདིའི་ཉིན་ནས་འགོ་འཛུགས་ཟིན་པས་ལོ་དེར་སྐེག་ཟློག་ལ་སོགས་པའི་ཞབས་རིམ་སོགས་རྣམ་དཀར་དགེ་བའི་ལས་ལ་འབད་པར་ཞུ། འདིའི་ཉིན་ནས་བཟུང་ཕྲུ་གུ་གསར་དུ་སྐྱེ་བ་རྣམས་ཀྱི་ལོ་རྟགས་ཀྱང་མེ་བྱ་ཡིན་པས་ཐུགས་ལ་ངེས་པ་གནང་དགོས། བོད་ཟླ་12པའི་ཚེས་8་ལ་ཟླ་བ་འདིའི་རང་རྐང་གྲང་མོ་ཆེ་བ། ཤིན་ཏུ་གྲང་བའི་སྒང་གྲང་ངར་སོར་ཆུད། དེ་ནས་གྲང་ངར་དུམ་པར་ཆག་གྲང་དྲོ་སྤོར་ཤོད་འོང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་དུ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན། ཕུང་པོ་དང་པོ་ནང་ནས་ཕྱི་ལོགས་ལ་གཏོང་བའི་སྐབས། བུམ་སྟོང་འཁེལ་བའི་ཕྱོགས་སུ་ཁ་བལྟས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་བལྟས་ཏེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་བོད་ཟླ་11པའི་ཚེས་1་ནས་བཟུང་ད་ལོའི་ལོ་འདིར་ཁ་ཕྱོགས་ལྟ་ཚུལ་བཟང་བའམ་ཡག་ག་ནི་ནུབ་བྱང་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་7་དང་སྤྱི་ཚེས་3་ཉིན་རྒྱབ་ཆུ་ཚོད་4་བར་4་དང་སྐར་མ་12་བར་དུ་ཚེས་ཆ་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་བ་ཡོད། འོན་ཀྱང་བག་མེད་རྣམས་ཀྱིས་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། དེའི་ཉིན་ནས་བཟུང་ཤིང་ཁམས་མཆིན་རྩ་ཞག་72་རྒྱུ་བའི་གསོ་རིག་སྨན་པ་རྣམས་ཀྱི་དགོངས་འཇགས་ཡོང་བ་ཞུ། བོད་ཚེས་8་དང་སྤྱི་ཚེས་4་ཉིན་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ཚེས་9་དང་སྤྱི་ཚེས་5་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ལྷག་པར་དུ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། བོད་ཚེས་10་དང་སྤྱི་ཚེས་6་ཉིན་སྔ་དྲོ་ཆུ་ཚོད་11་བར་འབྱུང་འཕྲོད་ངན། དེའི་རྗེས་སུ་འབྱུང་འཕྲོད་བཟང་པོ་ཡོད་ཀྱང་སྤྱི་ཡི་གནམ་སྒོ་འཁེལ་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བས་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། བོད་ཚེས་11་དང་སྤྱི་ཚེས་7་ཉིན་སྔ་དྲོ་ཆུ་ཚོད་9་དང་སྐར་མ་24་བར་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དེའི་རྗེས་སུ་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་བ་ཡོད། ལྷག་པར་དུ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། བོད་ཚེས་12་དང་སྤྱི་ཚེས་8་ཉིན་སྔ་དྲོ་ཆུ་ཚོད་7་དང་སྐར་མ་24་བར་འབྱུང་འཕྲོད་ངན་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དེའི་རྗེས་སུ་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། ཡིན་ན་ཡང་ཚོང་གི་ནམ་མཁའི་ཚོང་གི་ལས་དོན་དང་འབྲེལ་བའི་བྱེད་སྒོ་ཁག་གནང་རྒྱུ་མེད། བོད་ཚེས་13་ཆད་པའི་14་དང་སྤྱི་ཚེས་9་ཉིན་འབྱུང་འཕྲོད་བཟང་ཡང་རྒྱ་རྩིས་ཀྱི་ས་བདག་ཡིད་ངོ་དང་ཉི་ནག་ཆེ་བས་གལ་ཆེའི་ལས་དོན་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་པར་ཤིན་ཏུ་ངན་པས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་ཡུལ་ཤིན་ཏུ་གཟབ་ནན་གནང་དགོས། འོན་ཀྱང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་12་པ་འདི་རེས་གཟའ་པ་སངས་དང་སྤེན་པ་གཉིས་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད།